རྒྱག་ཡོད་པ་ཡིན། འདི་ལས་བྱུང་བའི་དགེ་བ་ཡིས། མཁའ་མཉམ་སེམས་ཅན་མ་ལུས་རྣམས། རྫོགས་པའི་སངས་རྒྱས་ཐོབ་པར་ཤོག། ཆོས་སྐུའི་ངོ་བོ་མངོན་དུ་གྱུར་པར་ཤོག་ཟེར་དེ་འདྲ་ལབ་རེད། རེད། ཅེས་པ་ཟ་ཟེར་དེ་འདོགས་པ་རེད། ད་འདི་སྨོན་ལམ་རེད། དེ་ནས་རྗེས་མ་ཅིག་བྲིས་དུས་དེ་ཏག་ཏག་དེ་ནས་བོད་ཟླ་དགུ་པའི་ཚེས་22ལྷག་པ་དུས་ཆེན་གྱི་ཐོག་ཏུ་ཟེར་དེ་འདི་རེད། དེ་རེད། དེ་རེད། སྨོན་ལམ་ནས་ད་བླ་མའི་བྱིན་རླབས་སེམས་ལ་འཇུག་ཡག་དེ་གཙོ་བོ་རེད་དེ། ད་འདི་འགྲོ་དོན་འཕྲིན་ལས་རེད། སངས་རྒྱས་བསྟན་པ་དར་ཞིང་རྒྱས་ཡག་དང་རྦད་དེ་འབྱུང་གནས་རེད། སེམས་ཅན་བདེ་སྐྱིད་ཕུན་སུམ་ཚོགས་པ་ཟེར་ཡག་དེ། དེ་ནས་སེམས་ཅན་གུད་ས་མ་གཏོགས་པ་རྒྱལ་བ་དགྱེས་པའི་ཐབས་གཞན་མེད་ཟེར་སྤྱོད་འཇུག་ནང་བཤད་དེ་རེད། དེ་ནས་བདག་གཞན་སེམས་ཅན་ཐམས་ཅད་ཕྱོགས་དུས་ཀུན་ཏུ་བཀྲ་ཤིས་བདེ་ལེགས་ཤོག་ཟེར་ཡག་དེ་རེད། ཅེས་བགྱིས་ནས། ད་དལ་བུས་སྐྱིལ་མོ་ཀྲུང་བཅས་ལ་ཟེར། ད་ཅི་སྐྱིལ་མོ་ཀྲུང་གི་གདན་ལས་འདུག་དགོས་རེད་ལབ་ཡོད་རེད། ད་དེ་ཚོ་བཤད་ལངས་རེད་ལངས་རེད། དེ་ནས་ལུས་ངག་ཡིད་ཀྱི་དགེ་བ་གཞན་ཡང་ཅི་ནུས་སུ་བྱེད་དགོས་ཀྱི་རེད་མ་གཏོགས། དེ་ནས་གཅིག་དེ་ནས་སྤང་བླང་ཟེར་ཡག་རིགས་ཅན་ཟེར་ཡག་ཡོད་མ་རེད་ལབ་སོ་ལབ་དེ་རེད། ད་དེ་རེད། ད་འདི་དོགས་སེལ་རེད། དེ་རེད། གང་ཡིན་ཟེར་ན་སྤྱན་འདྲེན་ཡོད་མ་རེད་བ། མཆོད་བསྟོད་ཡོད་མ་རེད་བ་ད། ད་དེ་ཚོ་གང་གང་ཡོད་མ་རེད། སུ་གཅིག་མགོ་འཐོམ་ལས་ང་ལ་དེ་ནས་མཁན་པོ་དཔལ་ལྡན་ཁོ་ཨ་མཚར་ལྟ་མཁན་འདུག་ད་ཁག་དེ་ཁོ་ད་འདུག་བསམ་བསམ་སི། འདུག་བསམ་བསམ་སི་གཟབ་གཟབ་འདྲ་ཟེར་ཏེ་ཅིག་ད་གཏོང་བཞག་པ་ཟེར་ཏེ་གཟབ་གཟབ་འདྲ་ཚོར་ཚ་ཁོ་མཐའ་ཤོག་བལྟས་ཏེ་དེ་ཟེར་ཁོ་ག་རེ་རེད་སོང་བསམ་བསམ་འདྲ་མ་གཏོགས། ད་གང་རེད་སོང་བསམ་བསམ་འདྲ་མ་གཏོགས་ཁོ་གང་འདུག་བ་ཟེར་ང་ལ་ཨ་ནུ་ལྟ་གི་འདུག་ཁོ་དགའ་ད་དགའ་རེད། ང་དེ་འདྲ་འདྲ་བོ་ཞིག་ཡོད་རེད། ཉུང་ཉུང་ཞིག་མ་གཏོགས་ཡོད་མ་རེད་བ། ད་ཨ་ནི་དེ་ལ་ཁོ་ཚོས་ཨ་ནུ་ལྟ་གི་འདུག་དེ་རེད། ང་ཚོ་ཁ་ཐེ་ཀ་རྙིང་མ་རྫུན་མ་དང་བཀའ་བརྒྱུད་དེ་ཚོ་ཐམས་ཅད་རོལ་མོ་རྡུང་ཡག་མེད་ན་མི་ཚེ་རྩ་བ་འཁྱོལ་ཡོད་མ་རེད་ཟེར། རོལ་མོ་རྡུང་ས་མི་འདུག་དུ་གང་ཅིག་ལ་བར་ཐག་ཚོ་གང་འདོན་འདུག་རྡུང་ཤོག་ཟེར་ངས་རྩེད་མོ་ལ་ཡོད་པ་དེ་རེད། ད་དེ་ཚོ་ཡོད་ར་དེའི་གི་དེ་ནི་དོགས་སེལ་རེད། འདི་ནས་ད་ལྟ་གི་བླ་མ་རྣལ་འབྱོར་འདི་ནས་སེམས་ཉིད་ཕྱག་རྒྱ་ཆེན་པོ་ཉམས་སུ་ལེན་པའི་སྤྲོས་མེད་ཀྱི་གང་ཟག་སྤྲོས་པ་བརྒྱད་པོ་ཟེར་མི་དགོས་པའི་གང་ཟག་དག་ལ་དེ་ཉམས་ལེན་བྱེད་མཁན་གང་ཟག་དེ་དག་ལ། བཀའ་བརྒྱུད་བླ་མ་བྱིན་རླབས་འཇུག་པའི་དམིགས་རིམ་མོས་གུས་བླ་མའི་རྣལ་འབྱོར་ལས་མ་གཏོགས་གྲྭ་པ་སྟོང་ཕྲག་དང་བརྒྱ་ཕྲག་མང་པོ་ཚོགས་བཅས་དུ་འདུས་ནས་འདུས་ཚོགས་སུ་རྒྱས་སྤྲོས་བྱ་བ་བླ་མ་མཆོད་པ་ཟེར་ཡ་དེ་མ་རེད་ཟེར་དེ་རེད། དེ་ཡིན་དུས་དེ་རྒྱུ་མཚན་ལ་བརྟེན་ནས་མཆོད་བསྟོད་སྐོར་དུ་སོགས་མེད་ཟེར། མོ། འདི་ཟེར་ན་མཆོད་བསྟོད་སོགས་ཀྱི་སྤྲོས་པ་རྐྱང་པས་ཆོག་པ་ཡིན་ན་ཡང་རྒྱས་པ་ཟེར་ན་ཡང་སྦྱར་ད་སྦྱར་ཆོག་རེད། ཆོག་དེ་ཆོག་བཞག་ན་འགྲིག་གི་རེད་ལབ་རེད། དེ་ད་ལྟ་ནི་སུ་བླངས་བཞག་པ་རེད། དེ་ཡིན་དུས་ད་ལྟ་ཚང་ཚང་བླ་མ་ཀརྨ་པ་མཆོག་གིས་འདི་ཚང་མི་འདུག་ཟེར། ད་མཁན་རིན་པོ་ཆེ་དེ་ཚོ་བཅད་དགོས་ས་རེད་མ་གཏོགས་བླ་མའི་རྣལ་འབྱོར་རུ་བཅག་མི་འདུག་བ་ལབ་འོང་འདུག་ང་ལ་ཁོང་གིས་དེ་ལབ་དེ་རེད། ཡིན་ན་དེ་འདི་རྗེས་མ་དེ་ནི་བླ་མ་རྒྱལ་པོ་མཐོང་ཟེར་ར་ང་ད་ཁོང་གོ་མྱོང་མ་གཏོགས་མཇལ་མྱོང་ད་ཅང་མེད་འགྲོ་འོང་ཟེར་དེ། ད་ལྟ་ཡེ་ཤེས་རབ་རྒྱས་གསུང་གི་གནས་སྐབས་སུ་ལ་དངོས་གནས་བཀའ་བརྒྱུད་བླ་མ་བླ་མའི་རྣལ་འབྱོར་ཞིག་འདི་བྲིས་ཤིག་འདུག་གསུངས་ཟེར་ང་གི། བྲིས་ཤིག་འདུག་ཟེར། ང་ཚོས་ད་ལྟ་འདོན་བསྡད་ཡ་དེ་ཚོ་མང་ཆེ་བ་དེ་བླ་མ་རྣལ་འབྱོར་མ་ཆགས་བླ་མ་མཆོད་པ་ཆགས་ནས། དེ་ནས་དགེ་སློང་གི་ཤིང་འདི་ཤོག་འདྲ་མི་འདྲ་གཞན་དག་ཤོག་སོང་ཡིན་ས་རུ་ཆགས་དེ་དང་བཀའ་བརྒྱུད་གོང་མ་རྣལ་འབྱོར་གྱི་དགོངས་པ་ནི་ཅང་ཡིན་ས་མ་རེད་གསུངས་འདུག་ཟེར། དེ་གང་ལྟར་གང་ཞིག་ད་འདི་རེད་ཞེས་ཟེར་བཞག་པ་རེད་ད། དེ་བྱས་པ་རེད། ཆོག་གི་ཆོག་པ་ཡིན་ན་ཟེར། ད་འདི་ལ་སྦྱར་ན་འགྲིག་གི་རེད་ད། རྒྱས་སྤྲོས་དེ་བཏང་ནས་ད་འདྲ་མི་འདྲ་ཟེར་ན་ཆོག་གི་ཡིན་ན་ཡང་ད་རྩ་བ་གོ་དོན་དེ་རེད་ད། ཕྱག་རྒྱ་ཆེན་པོའི་ཁ་དེ་ནས་དབང་ཞིག་ཞུ། ཟེར་ནས་དེ་ནས་བླ་མ་འདི་ནས་དབང་ཚད་ལྡན་ཞིག་ཞུ། སེམས་ངོ་སྤྲད། སེམས་ངོ་འཕྲོད། དེ་ཕྱག་རྒྱ་ཆེན་པོའི་ཁྲིད་ཞུས། ཁྲིད་ཞུས་ནས་གི་མི་དེ་ག་ཤོད་དུ་ད་ཉམས་ལེན་བྱེད་ཟེར་དགོས་ར་མུག་ལབ་ད་དེ་ཉམས་ལེན་རེད་དེ་རེད། དེ་ལ་སྦྱར་བཞག་པ་རེད་ད། ཁྲིད་ཡིག་དེ་གཅིག་གོ་ཆོད་པ་བཟོས། ཉམས་ལེན་དེ་འདི་གོ་ཆོད་པ་བཟོས་པ་རེད། དེ་རེད། ཡག་པོ་ཆགས་ཡིན་པ་འདྲ། ཁ་སང་ཞག་ཏུ། བཀྲ་ཤིས་སྐྱོར་བ་ཚོ་གྲྭ་པ་བཀྲ་ཤིས་རྣམ་རྒྱལ་དང་བསྟན་འཛིན་ཡོངས་གྲགས་ཁོང་གཉིས། གཅིག་ཐོག་སོ་ཁོང་གཉིས་ལབ་པ་གནས་སྐབས་སུ་ས་སི་རིན་པོ་ཆེ་སྐུ་མཚམས་བཞུགས་དུས་མཚམས་མཚམས་འདི་གསུང་ཞོག་འདུག་ཟེར་དེ་རེད། སྟབས་བདེ་བོ་ཞུ་གི་ཡོད་ཟེར་ར་ས་ཁིང་དགོན་པར་ཟེར་བ་ལ། ཁོ་མང་པོ་བཅག་བཅད་སྤྲོད་ཟིན་འདུག་མི་དགོས་གསོལ་འདེབས་བྱས་ཟེར། བླ་མ་བཅས་མིག་ཚེ་ཟེར་དེ་དེ་ཚོར་དང་མཉམ་པར་ཞོག་ཞོག་སྟབས་བདེ་བོ་ཞུ་ཡིན་ཟེར་ར། མཚམས་མཚམས་འདི་གསུང་ཞོག་འདུག་ད་ཟེར་གི་ཡོད་ཡིན་ཟེར་ད། ད་ཚང་ས་བླ་མ་ཀརྨ་པ་མཆོག་ཞེན་ཁོག་གི་རེད། ཁོ་རང་དེ་རེད་ད་མ་ཆད་པ་གཏོང་ཡ་རེད་ད། ཅིག་གཏོང་ཡ། གཏོང་ཤ་རེད་དེ་ད་མཚམས་ཁ་ར་མང་པོ་འདི་བཀོད་པ་རེད། དེང་སང་དེ་ཁོ་རང་ག་འདོད་པ་རེད། ངས་ཡང་ལབ་རེད། ཁག་ཐེག་ད་ཁ་སང་ངེད་གཉིས་གཅིག་གཏོང་ཡིན། ང་ཁོང་འདོན་དགོས་སོང་ད། གཙོ་བོ་དཔེ་ཤ་མོ་ཡོད་རོགས་ད། དེ་ནས་སྐད་ཆ་འདི་མ་བཤད་དགོས་རེད་ཡ། ད་མི་ཡ་མི་ཡ་རེད། མི་ཞིག་ཤི་སོང་ས་ལ་དེ་ནས་འོས་ཆོག་གཏོང་ར་ད་ང་ཚོ་འདྲ་མི་འདྲ་འདི་བཟོས་རེད་དེ། བཟོས་དུས་དེ་མ་རྒྱ་ད་ཆེ་ཡོད་ཀྱི་རེད། དེ་ནས་སེམས་ལ་དེ་ལྷ་བླ་མ་ལ་དད་པ་དག་སྣང་སྐྱེ་ཡ་དང་། དེ་ག་ནང་གི་སེམས་ཅན་འཆི་བ་ད་གཤིན་པོ་དེ་ཚོ་ལ་ལྕགས་སྙིང་རྗེ་སྐྱེ་ཡ་ལྕགས་ཡོང་མི་འདུག་བ། དངོས་གནས་ད་ལྕགས་མེད་པ་ཤེས་གི་ད་ག་ཆོ་ག་ཟབ་མོ་གྲོང་ཆོག་དེ་ཟེར་ཡ་དེ་ཕན་ལས་གནོད་ཆེ་གི་རེད་བ། ཕན་ལས་གནོད་ཆེ་གི་རེད། གསང་སྔགས་ཁྲོམ་བསྒྲགས་ཟེར་ཡ་དེ་རེད་བ་ད། དེ་འདི་ལྕགས་ཡོང་ས་མ་རེད། དེ་ལས་འདི་ཚོ་གསོལ་འདེབས་དེ་ཟེར་ཤག་ན་བཀའ་བརྒྱུད་བླ་མ་གི་གསོལ་འདེབས་གསོལ་འདེབས་ཅིག་མོས་འདྲ་བལྟས་ཚེ་ཅིག་ཞེན་ཁོག་དབང་གི་ཞེ་པོ་འདྲ་ཅིག་དེའི་གི་དད་འདུན་ཞིག་ཅིག་ནི་དགེ་སེམས་ཞིག་ཅིག་ཁོང་རྣམ་པ་ཐུགས་རྗེ་ལྕགས་ཀྱུ་བདུད་རྩི་ལ་འབྱོར་འགྲོ་ཡ་ཡག་ས་རེད། ད་མཚམས་མཚམས་ནི་འདིའི་ཚོགས་གཏོང་ཤོག་ལ་ཡང་ཨ་ཁོང་དགའ་ཐག་ཆོད་འདི་ད་ཉུང་ཉུང་མ་གཏོགས་ཡོད་པར་ཚོགས་གཏོང་ཡག་རེད་གོ། ནས་དེ་འདྲ་འདྲ་བཟོས་ཡ། ད་གང་ལྟར་ཁག་དེ་གང་ཡིན་ད་དེ་འདྲ་ཞིག་བཟོས་པ་རེད། ད་དེ་ཚོ་ཡག་པོ་ཆགས་ཡོད་པ་རེད་བ། དེ་ཡག་རེད། ད་གནས་པ་ཟེར་ད་འདི་དེ་ནས་ཡག་ག་གོང་ནས་བཤད་བསྡད་པ་སྒོམ་དོན་དེ་ཚོའི་གི་སྐོར་དེ་ཚོ་ཡིན་ཅེས་ནས་བཟོས་རེད། ད་གང་ཡང་ད་དེ་ནས་སྒོམ་དོན་དེ་ཚོའི་སྐོར་དེ་ཚོ་མདོར་བསྡུས་ཞིག་བཞག་རེད་ད། སེམས་དོན་སྒོམ་ལ་ཟེར། སེམས་ཉིད་ཀྱི་དོན་སྒོམ་ལ་ས་གལ་ཆེན་པོ་སྒོམ་དེ་ཚོ་ནི་རང་ཉིད་ཀྱི་རྒྱུད་ལ་བྱིན་རླབས་འཇུག་པའི་ཐབས། བཀའ་བརྒྱུད་བླ་མ་འདུས་པས་ཟེར། བཀའ་བརྒྱུད་བླ་མ་གོང་མ་དེ་ཚོ་འཛུལ་ར། དེ་དེ་ནི་འབའ་རོམ་བཀའ་བརྒྱུད་ཚང་དེ་ནི་ཞེན་ཁོག་བཟོས་ནས་དེ་གོང་མ་གནང་བ་དེ་ཏག་ཏག་རྒྱག་རེད། དེ་འདུས་པའི་ཉམས་ལེན་མཆོག་ཟེར། ལས་མ་རྒྱག་དེ་སྲིད་ཆོག་མི་དགོས་ལབ་སོང་དང་ང་ལབ་སོང་ཁོ། དཔལ་བརྟན་ཁོ་རང་མི་དགོས་ལབ། དེ་ནི་ག་ཅིག་ཉམས་ལེན་མཆོག་ཟེར། ཚིག་ཉུང་ཉུང་གང་ཡང་མ་རེད། ལས་སླ་བོ་ཞེ་པོ་རེད། དོན་དག་ནི་དེ་ནི་མདོ་རྒྱུད་མན་ངག་ཀུན་གྱི་བཅུད་འདུས་པ་ཞིག་ཡིན་པའི་བསམ་བློ་བཏང་ནས་ད་རེ་བ་དང་སྨོན་ལམ་རེ་གནས་ཚང་། འདི་ཀོ་ཟེར། འདི་ཀོ་ཟེར་དེ་འདི་ནི་ལ་རེད། དེ་མྱུར་ལམ་དེ་མྱུར་དུ་སེམས་ཉིད་ངོ་བོ་མངོན་དུ་གཏོང་རོགས་ཞུ་མོས་གུས་ཟབ་ཅིང་ཟེར་ཡ་དེ་ཆགས་བསྡད་ཡོད་རེད། དེ་སྐྱེ་འཆིའི་འཁོར་ལོ་ལ་འཁོར་བར་མི་འདོད་ཞིང་ཆོས་སྐུ་དྲི་མེད་མངོན་དུ་བྱེད་འདོད་པ་གང་ཟག་ཡོད་ན་བླ་མའི་རྣལ་འབྱོར་དེ་ཉིད་ནི་སྲོག་གི་སྙིང་པོ་ནང་བཞིན་ཆགས་འདུག་རེད། འབྲལ་བ་མེད་པ་བསྟེན་དགོས་རེད། གང་ཡིན་ཟེར་ན་འཁྲུལ་པ་སངས་དགོས་ན་སེམས་ཉིད་ངོ་བོ་རྟོགས་དགོས། སེམས་ཉིད་ངོ་བོ་རྟོགས་ཟེར་ཐབས་ལམ་གཅིག་རང་ཡོད་པ་དེ་བླ་མའི་མོས་གུས་རེད། དེ་རེད། དེ་མ་གཏོགས་བྱེད་ཡ་ཡོད་མ་རེད། དེ་སྲོག་གི་སྲོག་གི་འབྲལ་མེད་བསྟེན་པ་རེད། ད་དགེ་བསྔོ་ཟེར་རེད། དགེ་བས་དེ་ནས་འགྲོ་ཀུན་བདེ་སྐྱིད་དཔལ་ལ་རོལ། བདེ་བོ་སྐྱིད་པོ་རེད། སྙིང་པོའི་བསྟན་པ་སང་དེ་ནས་སྒྲུབ་བརྒྱུད་སྙིང་པོའི་བསྟན་པ་ལ་ར་སོ་དུ་ཀུན་ཏུ་ཁྱབ། དེ་ཞེན་ཁོག་ཟེར། ད་བསྟན་པའི་སྙིང་པོ་བདེ་ནི་འགྲིག་འདུག་རེད། ཁྱབ། ཚེ་རབས་ཀུན་ཏུ་ད་བླ་མའི་རྣལ་འབྱོར་འདི་ཚེ་རབས་ཀུན་ཏུ་དགེ་བའི་བཤེས་དང་བཅས། སེམས་ཉིད་ངོ་བོ་མཐོང་བའི་བཀྲ་ཤིས་ཤོག་ཟེར། ད་དེ་འདྲ་དེ་མཇུག་ཙམ་རེད། དེ་འགྲིག་རེད། ད་དེ་ཤ་ཟེར་ཅིའི་ཆོས་མཆེད་དམ་པ་མཁན་པོ་དཔལ་བརྟན་གྱིས་དར་དང་ཅི་བྱས་ལ་ཅི་ཟེར་ཡ་དེ་ད་ང་གཅིག་བཀྲམ་རོགས་གྱིས་ཟེར་དྲན་ཟེར། མགོ་ཐོག་ཁ་ཤས་ཤིག་བྲིས་གཅིག་སྤྲད་ཤོག་ལབ་སོང་། ད་ཁ་བཏགས་བྱས་ནས་འདུག་ཨ་ཕ་ལག་པ་ནང་ནས་བཞག་ཨ་ཕ་ལག་པ་ནང་བཞག་ཟེར་ཏེ་པར་བརྡབས་ནས་ང་ལ་བཏང་བཞིན་འདུག་ད་ཁོས་ང་རྙོག་དྲ་བཤད་ཀྱི་རེད་དྲན་ཟེར་དེ་རེད། ད་དཔལ་བརྟན་དེ་ད་ཅི་དེ་ན་བྲིས་རེད། ཁོ་ལ་དགོས་ལབ་ཡ་དེ་ངེད་གཉིས་སྐད་ཆ་བཤད་དུས་ཁོ་སྐོར་མཁན་དགོས་ཟེར་ཡ་དེ། ཁོ་བྱ་བ་ག་རེ་ཡིན་ན་རླུང་རྟ་ཡག་པོ་རྒྱུག་གི་རེད། ཁོ་དཔལ་བརྟན་སོ་ཅན་རླུང་རྟ་ཡག་པོ་རྒྱུག་རེད། སོ་ཅན་ནི་དངོས་གནས་ཡིན་མིན་ད་ཀྱག་ཧ་གོ་གོ་མ་ནས་མདོ་ཏིང་འཛིན་རྒྱལ་པོའི་མདོ་ནང་དེ་ནས་ལ་དེ་ནས་མ་འོངས་པ་ད་ཟེར་ལ་དེ་ནས་མིང་དཔལ་བརྟན་ཟེར་བ་ཞིག་ཡོང་གི་རེད་ལབ་གོ་ར། ད་དེ་འདྲ་བོ་ཞིག་ཡོད་རེད། ཁོ་དེ་གཅིག་ཟེར་ན་ལུང་དེ་ཟིན་གྱི་ར་ཡ། སངས་རྒྱས་ཀྱི་ཡེ་ཤེས་ཀྱི་འཇུག་པ་དང་བདུད་རྩི་སྒྱུ་འཕྲུལ་བསམ་གྱིས་མི་ཁྱབ་པ་རེད་བ། སངས་རྒྱས་བཅོམ་ལྡན་འདས་སྐུ་གཟུགས་སུ་རྒྱལ་བ་ཟམ་པ་ལ་དགེ་སློང་ཡག་པོ་བབ་ཆགས་ཤིག་མ་གཏོགས་མེད་རེད། མི་ཚང་མ་ཧ་ལས་དང་གི་དེ་ནི་དེ་ན་ལྷག་པར་དུ་འདི་དཔལ་བརྟན་ཟེར་ཡ་དེ་སུའི་རྟགས་ཡིན་ཁྱོད་ནི་ཧ་གོ་མ་རེད། ཁོ་རང་ཆུང་དུས་ནས་དེ་འདྲ་རེད། ད་ང་ལ་དགའ་དབང་ཟེར་ཡ་དེ་ཨ་ཕ་ཨ་མ་གི་ལག་པ་འདུག་སུའི་རྟགས་ཡིན་ག་འདྲ་བྱས་ཡིན་དུ་ངའི་ཕ་མ་གཉིས་གཅིག་རྟགས་ཡིན་རེད་མ་གཏོགས་སུའི་རྟགས་ཡིན་ཧ་མོ་ལག་འདུག་དཔལ་བརྟན་ཡིན་ཟེར་ཡ་ཧ་གོ་གོ་མ་རེད། ཁོ་རང་སུ་བྱས་རེད། ཁོ་རང་ཆུང་དུས་ནས་དེ་འདྲ་གང་འདྲ་ཞིག་ཆེ་ཁྱབ་པ་ཡིན་ན་ཁྱབ་ནས་འདི་འདྲ་ཞིག་ཆགས་པ་རེད། ད་འདི་སྒྲ་གདངས་ལ་བརྟེན་ནས་བྲིས་རེད་མ་གཏོགས་པ་གི་དཔལ་བརྟན་དངོས་གནས་ཡིག་གཟུགས་ག་རེ་ཡིན་ཧ་གོ་མ། དོན་དག་ཧ་གོ་མ་རེད། སྐད་ཆ་བདེན་པ་བཤད་ན། ད་སྒྲ་གདངས་ལ་ལྟ་དུས་དཔལ་བརྟན་ཟེར་བ་ཞིག་ཡོད་རེད། དེ་ངས་མ་དེ་ཚོ་ང་ཚོ་དཔེ་ཆ་དང་པོ་ལྟ་འདི་དག་ཡིག་དང་པོ་མགོ་བཟུང་དགོས་འདུག་ང་ཚོ་སོ་སོའི་མིང་དེ་དག་ཆ་བསམ་བློ་བཏང་ར། ད་ང་ཚོ་དེ་སྐད་ཆ་བཤད་ནས་དེ་ཁོའི་ཕ་མ་ལ་དྲིས་རེད། རྐང་ཚོ་དེ་ཅག་བཤད་ཡ་མེད་རེད། ཨ་བ་མ་ཁོ་རང་གི་མེས་པོ་མེས་མོ་ཡོད་རེད། མེས་མོ་དེ་ལ་དྲིས་རེད། ཅག་བཤད་ཡ་མེད་རེད། དེ་ད་གང་དེ་འདྲའི་འདི་གི་ཁེ་མཚན་འདྲ་ཡོད་རེད། དེ་འདི་དེ་ཁོ་ཡག་པོ་འདྲ་ཡོད་ས་རེད་ས་ཁོ་ལབ་རེད། ད་ཅི་བྱེད་འགྲོ་མགོན་ཏུ་ཤེས་རེད་པ་བླ་གྲབས་བྱེད་དགོས་པས་སྐུལ་མ་གནང་བ་མ་གཏོགས་ཙམ་དུ་རྒྱལ་ཁམས་པ་སྐྱོབ་ར་དགའ་བ། ད་ང་འཆམ་བསྡད་གི་ར་སྐྱོབ་ར་དགའ་བ་གི། དེ་ནས་ཚེ་རིང་མཆེད་ལྔ་རྒྱུ་བའི་གནས། ཚེ་རིང་མཆེད་ལྔ་རྒྱུ་བའི་གནས་རེད། འབྲས་ལྗོངས་དུ་གསུང་ཡ་དེ་ཀརྨ་པ་16པ་རང་བྱུང་རིག་པའི་རྡོ་རྗེས་བཀའ་གནང་བ་རེད། གནས་ཡུལ་འབྲས་ནི་འབྲས་མོ་ལྗོངས་ཀྱི་དབུས་སོགས་སུ་དངོས་གནས་དབུས་འགྱུར་འཆང་དེ་རེད། དབུས་སུ་རེད། སྐྱབས་རྗེ་འཁོར་ལོ་མགོན་པོ་ང་རང་བླ་མ་བཀའ་དྲིན་ཅན་ར། སྐྱབས་རྗེ་འཁོར་ལོ་མགོན་པོ་གོ་ཤྲི་རྒྱལ་ཚབ་རིན་པོ་ཆེ་གདན་ས་ར་ལུང་དཔལ་ཆེན་ཆོས་གླིང་། ར་ལུང་ས་ཆ་མ་རེད། དཔལ་ཆེན་ཆོས་གླིང་དེ་དགོན་པ་གི་མིང་རེད། ཆོས་གླིང་གི་ཁང་བཟང་ཡག་ཐོག་ཟེར་ཐོག་ཚད་ལྔ་པ་ཡིན་ན་གཅིག་ལ་ཡོད་རེད། ང་ཡག་ཐོག་དེ་ནས་ཞོགས་པ་ནས་དགོང་དག་བར་དུ་ཉི་མ་ཤར་གི་རེད། དེ་ནས་ཉི་འོད་འཁྱིལ་རང་ཤག་ཉམས་དགའ་བར་བགྱིས་པ་དགེ་ལེགས་འཕེལ། ས་ཆ་དེ་ན་བྲིས་བཞག་པ་ཡིན་ལབ་དེ་འདྲ་ཟེར། ཨོ་ད་དེའི་གི་སྐོར་དུ་སོ་དེ་ནས་གཅིག་འདོན་ཐོབ་ན་དེ་སེམས་མེད་ད་དེ་འདྲ་ཅིག་ཡག་པོ་འདྲ་མེད་འགྲོ་འདྲ་བསམ་བསམ་འདྲ་བསམ་སོང་། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་ཨ་པོ་ལ་དེ་ནས་ཅིག་ཞུས་ན་ཡག་པོ་ཞིག་འདུག་བསམ། དེ་རེད། ད་གཞན་དག་དེ་ཚོ་ང་ལ་ཚོར་འདོན་རོགས་གྱིས་ལབ་གཏོང་དེ་ར་ད་ཚང་མ་བྱས་དེ་རེད། དེ་ཁོང་ལ་དེ་ཕར་ཅིག་གཏོང་ན་ཡག་པོ་འདུག་བསམ་དེ་ཞུ་ཡིན། དེ་ནས་རྗེས་མ་ད་མདོར་ན་སངས་རྒྱས་རང་གི་བཀའ་གནང་བ་ནང་བཞིན་ང་ཚོ་དེ་ནས་སྤྱིར་སངས་རྒྱས་བསྟན་པའི་སྒོ་ཞུགས་མཁན་དང་ལྷག་པར་དུ་ད་གོས་དམར་པོ་ཞིག་ཅིག་གོན་ནས་བསྟན་པའི་རྟགས་ཙམ་འཛིན་ནས་ཅིག་འགྲོ་མཁན་དེ་ཚོ་ལ་ཡང་དེ་ནས་རྒྱུ་མེད་ན་འགྲིག་གི་རེད། ཟས་མེད་ན་འགྲིག་གི་རེད། འཇོན་ཐང་མེད་ན་འགྲིག་གི་རེད། ཟས་རྒྱུ་མེད་ན་འགྲིག་གི་རེད། དངོས་གནས་དེ་རེད། གལ་ཆེ་གི་མ་རེད། ད་སོ་སོའི་སེམས་རྒྱུད་དེ་ཉིད་ལ་ཅིག་ཕན་མ་ཐོགས་ནས་དེང་སང་གི་དེ་ནས་གྲྭ་པ་ཡ་ཚ་རྟོགས་སད་པ་ཟེར་བ་འགའ་འདུག་བ། རྟོགས་སད་པ་ཟེར་བ་ཞིག་དང་སྣང་བ་དགྲ་ལངས་དེ་ནི་ད་དེ་ཚོ་འདྲ་བོ་འགའ་ཆགས་པ་ཡིན་ན་ནི་ཁོ་རང་དེ་ནི་དྭགས་པོ་རིན་པོ་ཆེས་གསུངས་ནས་ཆོས་ཆོས་བཞིན་དུ་མ་བྱས་ན་ཁྱོད་ཀྱིས་སླར་ངན་སོང་དུ་ཁྲིད་པར་ཟད་དོ་ཟེར་བ་ནང་བཞིན་ཆགས་ཡོད་རེད་བ། དངོས་གནས་དཔེ་ཕངས་དགོས་གི་རེད། ག་དེ་ཡིན་ན་ཡང་། གང་ཡིན་ཟེར་ཏེ་དེ་ནས་མི་གཞན་དག་ལ་ནི་ག་རེ་མ་དགོས་ག་རེ་བཤད་ག་རེ་མ་དགོས་ཟེར་དེའི་གི་དཔེ་བཟང་ངན་ག་རེ་མ་དགོས་ག་རེ་ཡོད་དེ་ང་རང་ལ་ཕན་གནོད་རྩ་བ་ནས་བྱེད་གི་མ་རེད། དེ་རེད་ད། བྱེད་གི་མ་རེད། དེ་རེད། ད་རང་གི་དེ་ནི་ལེགས་ཉེས་དེ་གི་ད་རང་ཉིད་ལ་ཕན་གནོད་བྱེད་གི་རེད། དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཀྱིས་དེ་ནི་བདག་ཉིད་བདག་གི་མགོན་ཡིན་ལ་བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་དང་ཉེས་པར་ཟད་པ་ལ་བདག་ཉིད་བདག་གི་དཔང་པོ་ཡིན་ཟེར། དངོས་གནས་དངོས་ཡོད་གནས་ཚུལ་རེད། དེ་ནི་བདག་ཉིད་བདག་གི་མགོན་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་ད་ནི་དགེ་སྒྲུབ་སྡིག་པ་ཟེར་དུས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྐྱོབ་ཐུབ་ཡག་གི་ད་ཅིག་ཏུ་ཆགས་སོང་ར། སངས་རྒྱས་ཟེར་ཡག་གོ་མ་ཐོབ་ར། བདག་ཉིད་བདག་གི་དགྲ་ཟེར་དུས་ང་ཚོ་འཁོར་བ་ལ་འཁྱམས་ཟེར་དང་སྐྱེ་ཡང་སྒོས་སུ་དམྱལ་བ་དང་ཡི་དྭགས་ལ་སྐྱེ་ཟེར་ཚང་མ་ང་རང་ཚོས་བཟོས་ཐུབ་གི་རོ། ང་ཚོས་ག་དེ་ནས་འདོད་ཆགས་ཞེ་སྡང་གཏི་མུག་ལ་ཅིག་སྤྱོད་འོང་དུས་དེ་ངན་སོང་གསུམ་ལ་ད་རེད། མི་དགེ་བའི་སྟོབས་ཤུགས་ཆེ་ཆུང་ད་ཟེར་ནས་སྤྱོད་ཐུབ་གི་རེད་མ་གཏོགས་གཞན་དག་གིས་ང་ཚོ་བསད་ཐུབ་གི་རེད། ཡིན་ནའི་ངན་སོང་གསུམ་ལ་དུས་ནམ་ཡང་འཕེན་ཐུབ་གི་མ་རེད། སྤྱོད་འཇུག་ནང་གསུངས་རེད། དངོས་ཡོད་གནས་ཚུལ་དེ་འདྲ་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་དེ་ནི་བར་ཆད་མི་འཇུག་པ་དང་ཉམས་རྟོགས་ཡོན་ཏན་སྐྱེ་ཡག་དེ་ཉིད་ལ་བླ་མ་མཚན་ལྡན་ལ་དེ་ནི་གསོལ་བ་འདེབས་དགོས་དཔེ་གལ་ཆེན་པོ་རེད། དེ་བླ་མ་མཚན་ལྡན་དེ་དངོས་གནས་བཤད་ན་ཞལ་བཞུགས་པ་ཞིག་ཡོད་ན་སྟབས་བདེ་བོ་འདྲ་ཡོད་རེད། དེ་ཡིན་ནའི་ད་དེ་ང་ཚོ་དད་པ་མེད་གདོང་སུ་དེ་ལ་དེ་ནི་དད་གུས་ལ་ལྟེམ་རྐྱང་ཟེར་ཡག་དེ་ཆགས་ནས་ཁ་མཚམས་ཡོད་མཚམས་མཚམས་མེད་ནི་འདྲ་མི་འདྲ་ཆགས་འདུག་དེ་བཀའ་བརྒྱུད་གོང་མ་དེ་ཚོ་གི་མཛད་པ་འཕྲིན་ལས་དེ་ཚོ་ཡག་པོ་རེད། ཁོ་ཚོས་གི་དེ་ནི་ལོ་རྒྱུས་བྲིས་བཞག་པ་དེ་ཚོ་ཡག་ཤ་རྐྱང་རྐྱང་བྲིས་བཞག་རེད་བ། དེ་ཡིན་དུས་ཡག་ག་མ་གཏོགས་སྡུག་ག་བསྐྱར་མཐོང་ཡག་ཡོད་མ་རེད། དེ་ང་ཚོས་གསོལ་བ་འདེབས་ཐུབ་པ་ཡིན་ན་ཁོ་རང་ཚོའི་བྱིན་རླབས་ལ་ནི་ཞལ་བཞུགས་མ་བཞུགས་གཅིག་པ་གཅིག་རྐྱང་རེད། ད་ལྟ་འདི་ལུང་དྲངས་ཡག་དེ་དྭགས་པོ་རིན་པོ་ཆེའི་ལུང་དྲངས་རེད། དེ་ག་ནང་བཞིན་གྱི་དེ་ནི་རྒོད་ཚང་པ་ལགས་དང་མི་ཀརྨ་པ་མི་བསྐྱོད་རྡོ་རྗེ་དང་བཀའ་བརྒྱུད་གོང་མ་བླ་མ་མང་པོ་ཞིག་གིས་གསུངས་མཛད་ཡོད་རེད། རང་གི་རྒྱུད་དེ་ཉིད་ལ་དེ་ནི་ཉམས་རྟོགས་ཡོན་ཏན་སྐྱེ་བར་ཟད་པ་ལ་བླ་མ་མཚན་ཉིད་དང་ལྡན་པའི་བྱིན་རླབས་ཞུགས་དགོས་རེད། བླ་མ་མཚན་ཉིད་དང་ལྡན་པའི་བྱིན་རླབས་དེ་ཉིད་ཞུགས་པར་ཟད་པ་ལ་བྱིན་རླབས་ཞུགས་དགོས་རེད། བྱིན་རླབས་ཞུགས་པར་ཟད་པ་ལ་བླ་མ་མཚན་ལྡན་དགོས་རེད། བླ་མ་མཚན་ལྡན་མ་འོངས་པ་ལ་རྙེད་གི་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཁྱོད་རང་ཚོས་གི་དེ་ནས་བླ་མ་མང་ཆེ་བ་དེ་ཚོ་གི་གདམས་ངག་དེ་དངོས་གནས་བརྒྱུད་པ་ཡོད་པ་བྱས་ནས་ཞུས། གསོལ་བ་ལས་ང་ལ་ཐོབ་ཤོག་དང་ངས་བྱིན་གྱིས་བརླབས་པ་ཡིན་གསུངས་ཞལ་གྱིས་བཞེས་བཞག་པ་རེད་འདུག་བྱང་ཚར་པ་གི་ཁོ་རང་བཀའ་འབུམ་ནང་ནས་གང་མཐོང་མ་སོང་། ཀརྨ་པ་མི་བསྐྱོད་རྡོ་རྗེ་ཁྲི་སྟོང་བརྒྱ་རྩ་ནས་གཅིག་དྲངས་བཞག་པ་འདུག་དེའི་གི་ནང་ལོགས་ལ་ཉིད་ལ་ནས་དེ་ནས་ཁོ་རང་གསུངས་འདུག་ང་ལ་བྱིན་རླབས་དང་མ་རེད་དང་དད་པ་དང་མོས་གུས་སྐྱེས་སོང་། གསོལ་བ་ང་ལ་བཏབ་ཤོག་ཟེར། དེ་ནས་གཞན་དག་དེ་ནས་ཁྲིད་ལུང་གི་བརྒྱུད་པ་དགོས་གཞན་དག་དགོས་དོན་གང་མེད་ཟེར། ཁོ་དེ་ད་ག་རང་གི་འབྲེལ་ཁྲིད་ཀྱི་ལུང་དང་བརྒྱུད་པ་དགོས་དོན་གང་མེད་ཟེར། འགྲིག་ཏུ་ཡོད་རེད། གསོལ་བ་འདེབས་དང་མ་འདེབས་ཁྱོད་རང་ཚོས་ཤེས་ཟེར། བྱིན་གྱིས་བརླབས་མ་བརླབས་ང་རང་ཤེས་གི་ཡིན་ཟེར། མེད་བྱིན་གྱིས་བརླབས་གི་ཡིན་ཟེར། དེ་འདྲའི་གསུངས་ནས་ཕར་གཏུགས་ཞལ་གྱིས་བཞེས་བཞིན་འདུག་ཁོ་དེ་སོ་སོ་ལ་དེ་ནས་མོས་གུས་འདྲ་བོ་ཞིག་ཡོད་པ་ཡིན། ཁོང་རྣམ་པ་ལ་གསོལ་བ་ཞིག་བཏབ་ཐུབ་པ་ཡིན་ནས་ཅག་སོ་སོའི་ཉམས་ལེན་བཟོས་ནས་ཁོང་རྣམ་པས་གནང་སོང་བསམ་པ་ཡིད་ཆེས་བྱས་ནས་དེ་ཟེར་དགོས་པ་ནི་ཅག་ག་གེ་ཅིག་ཁྲིད་གདམས་པ་ཟེར་བ་དེ་གཞན་དག་གཞན་དག་ཞུ་ན་དགོས་ཀྱི་ཡོད་ས་མ་རེད། ཁོ་དེ་རེད། དེ་འདྲའི་ཟེར་ནས་ཆགས་འགྲོ་གི་རེད་གསུངས་ནས་ད་དཔེ་ཞིབ་ཕྲ་མང་པོ་བྲིས་ཤོག་ལས་དཔེ་མང་པོ་བཤད་ཡོད་རེད། མི་བསྐྱོད་རྡོ་རྗེ་ཐ་མ་དེ་གསུངས་རེད། དེ་ནི་ང་གང་ཟག་ཕལ་པ་མ་རེད། ཁྱོད་རང་ཚོས་གསོལ་བ་ང་ལ་ཐོབ། གསོལ་བ་འདེབས་དང་མི་འདེབས་ཁྱོད་རང་ཚོས་ཤེས་རེད། བྱིན་གྱིས་བརླབས་དང་མ་བརླབས་ང་རང་ཧ་གོ་ཡིན། གལ་སྲིད་ངས་ཁྱེད་རང་ཚོས་བྱིན་གྱིས་མ་བརླབས་གསོལ་བ་ང་ལ་བཏབ་ནས་བྱིན་གྱིས་མ་བརླབས་པ་ཡིན་ན་ངས་དུས་གསུམ་གྱི་སངས་རྒྱས་ཐམས་ཅད་བསླུས་བཞག་པ་ཟེར། དཀོན་མཆོག་ལ་ཚད་བཙུགས་ཤོག་རེད། ཁོ་དེ་ད་ཁོང་གཅིག་པུ་ཆགས་མ་རེད་བ། ད་ཚང་མ་དེ་འདྲ་ཆགས་བསྡད་རེད། དེ་དུས་རྒྱུན་གྱི་ཀརྨ་པ་མི་བསྐྱོད་རྡོ་རྗེ་གསུངས་ང་ལ་མེད་ས་རྐྱང་རྐྱང་གསུངས་རེད། ད་ལྟ་ཚིག་དེ་མ་ཧཱ་མུ་དྲ་མན་ངག་50་པ་ཟེར་ཕྱག་རྒྱ་ཆེན་པོའི་མན་ངག་50་པ་ཟེར་ཡ་དེའི་མཇུག་དེ་འདྲ་གསུངས་ཡོད་རེད། ཁོ་དེ་རེད། ཨོ་དེ་ཡིན་དུས་དེ་ནི་དེ་འདྲ་འདྲ་རེད་ཟེར། གོང་མ་བླ་མ་མང་པོ་གིས་དེ་འདྲ་གསུངས་ཡོད་རེད། ཁོ་རང་ཚོ་མཉམ་དུ་ཨོ་ད་དེ་ཚོ་ལ་ཅིག་ཟེར་ཐོག་ན་དེ་ཡག་པོ་ཞིག་འདུག་བསམ་སྟེ་སྟབས་བདེ་བོ་འདྲ་ཡོད་ས་རེད་བསམ། དེ་ནི་སོགས་བྱས་ནས་ཞེན་ཁོག་འདྲ་ཟེར་དེ་ལོས་ཟེར་དུས་ཕན་ས་རེད་བསམ། དེ་ད་མདོར་ན་སོ་སོ་གི་སེམས་ལ་ཕན་པ་ཞིག་ཟེར་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས། ད་གཞན་དག་དེ་ཚོ་ཐམས་ཅད་ནི་འཇིག་རྟེན་སྟེང་འདི་ཡོད་འདི་མེད་ཅང་མ་རེད། ཡིན་ནའི་དེ་སེམས་ལ་མི་ཕན་པ་གི་ལས་ཀ་དེ་ཚོ་ནི་ད་དངོས་གནས་ཡག་པོ་ནི་ཡག་པོ་རེད་ཨ་ཡ། དགེ་བ་ཟེར་ཡ་དེ་གྲུབ་རེད། ངས་ག་ཁེ་གཅིག་ལ་མཚམས་མཚམས་སུ་མགུར་ཞིག་བྲིས་ཡོད་རེད། དེའི་ནང་ལོགས་ལ་ཁ་སི་ཏ་ཟེར་ནས་སྐད་ཆ་བཤད་བསྡད་མཁན་མི་དེ་ཚོ་གི་དེ་ནི་ག་ཚད་མ་དགོས་ག་ཚད་བཤད་བཤད་ན་འཁོར་བའི་གནས་ལས་སོར་གང་འཕགས་ཐུབ་གི་མ་རེད། དེ་འདི་མཁས་པ་དོན་གྱི་གནས་ལ་རྟོགས་སོང་། དེ་ལས་སོ་སོ་གི་སེམས་ངོ་ལ་ཚོར་བལྟས་ནས་གཅིག་བཟོས་ཤིང་འགྱུར་བ་ཞིག་ཐེབས་ནས་དངོས་གནས་འཁྲུལ་གྲོལ་དེ་ནི་ཤེས་འཇིག་བྱེད་ཐུབ་གི་རེད་ཟེར་བྲིས། དངོས་ཡོད་གནས་ཚུལ་དེ་རེད། ངས་ད་རྩེད་མོ་ཟེར་བྲིས་རེད། ང་རང་ཅག་ཧ་གོ་མ་རེད་དེ། དེ་འདྲ་ཞིག་བྲིས་ཤོག་རེད། ཨོ་དེ་འདི་ལྟར་ཅིག་ཟེར། དེ་ནས་འདི་ཚོའི་ས་ཆེན་གྱི་ཁྲིད་ཡིག་དེ་ཚོའི་ནང་ལ་གསུངས་རེད། ཕྱག་རྒྱ་ཆེན་པོ་ཟེར་ཡ་དེ་དཔེ་མཐོ་པོ་རེད། ཡིན་ན་ཡང་མི་ཚང་མ་ལ་བཤད་ཤོག་ཟེར་ཏེ། བཤད་ཤོག་ཟེར། ཧ་གོ་ཐུབ་གི་མ་རེད་དེ། དེ་གི་རྣ་བ་ནང་ན་ཐོས་གསུངས་པ་གི་ཁོ་རང་དོན་ཟབ་མོ་ཐོས། དེ་བྱིན་རླབས་གཅིག་པུ་གིས་ཀྱང་མ་འོངས་པ་ལ་བླ་མ་མཚན་ལྡན་དང་འཕྲད། དེ་ནས་གདམས་ངག་དངོས་གནས་ཚད་ལྡན་ཐོབ། དེ་ནས་སྣོད་ལྡན་ད་རེ་ཐོབ་ནས་དེ་སངས་རྒྱས་ངེས་འགྲོ་གི་རེད། སངས་རྒྱས་པ་ངེས་པ་རེད། དེ་རྣ་བ་ནང་ན་མ་ཐོས་པ་ཡིན་ན་དེ་ནི་འཁོར་བ་མཐའ་མེད་ལ་འཁྱམས་ཡག་གི་ཉེན་ཁ་ཡོད་རེད། དེའི་རྒྱུ་མཚན་དེ་ནི་གདུལ་བྱ་གི་རྒྱུད་བརྟག་གི་མ་རེད། བཤད་ཤེས་ན་བཤད་ཤོག་ཟེར་ཁྲིད་ཡིག་དེ་ཚོའི་ནང་ནས་དེ་འདྲ་བྲིས་ཡོད་རེད། དེ་ཡིན་དུས་དེ་དོན་ཟབ་མོ་ཡིན་ན་ཡང་ད་ཁོ་རང་དེ་གལ་ཆེན་པོ་འདྲ་ཞིག་ཡིན་མི་འདུག་ཨོ་ད་དེའི་སྐོར་སྐྱ་རེ་དགེ་བ་སེམས་རྒྱུད་ལ་ཕན་པའི་དགེ་བ་ཡང་དགོས་ཟེར། དེ་ནས་མོས་གུས་བླ་མའི་རྣལ་འབྱོར་དེ་ཚོ་བསྟེན་ཐུབ་པ་ཡིན་ན་དེ་ནས་ད་ ཏེག་བླ་མ་བྱིན་རླབས་ཤིག་སེག་སེམས་ལ་འཇོག་ན་དེ་ནས་ང་ཚོ་ལ་ཞེན་ཁོག་ད་ཚང་མ་ལ་ཡོད་ར། དེ་ནས་ལྷག་པར་དུ་ཁྱེད་ཚོ་ཞེན་ཁོག་དེ་ཆེ་ལེན་འགྲོ་འདུག་བ། དེ་ནས་ཁྱོད་རང་ཚོའི་དམིགས་ཡུལ་གྱི་བསྟན་པ་དང་སེམས་ཅན་ཕན་གཞི་ནས་ཐོགས་གི་རེད་མ་གཏོགས་པ་གི་དེ་མིན་ཞེན་ཁོག་ཅིག་ནས་སྲོག་བློས་བཏང་བྱས་ནས་གྲི་ཧ་གཅིག་དེ་ཡང་ཡོང་གི་མ་རེད། དེ་རིང་འཁྲུག་པ་ད་ང་ཚོ་རྒྱག་གི་འདུག་བ། ཚང་མ་བསྟན་པ་མེད་འགྲོ་གི་འདུག་མ་གཏོགས་པ་བསྟན་པ་ཅག་ཡོང་གི་མི་འདུག་བ་ཟེར་ཐུབ་མ་རེད། དེ་རེད་ད། གཞི་ནས་ལས་ཀ་གྲུབ་ཐུབ་པ་རེད། ད་དེ་རེད། ད་གྲུབ་ཡོད་མེད་དེ་ལོ་བཀའ་བརྒྱུད་གོང་མ་རྣམས་ཀྱི་གི་སྔ་མོ་བླ་མ་མོས་གུས་དང་གསོལ་འདེབས་སོགས་ལ་ལྟོས། ཁོ་ཚོའི་མཛད་པ་འཕྲིན་ལས་ལ་གཅིག་ལྟོས། ང་ཚོའི་གི་མོས་གུས་གསོལ་འདེབས་ལ་གཅིག་ལྟོས། ང་ཚོའི་ལས་ཀ་ལ་གཅིག་ལྟོས། དེ་ཤེས་དེ་ནས་ཁོ་རང་ཧ་གོ་གི་རེད། ཅག་ལུང་རིགས་པ་གཞན་དག་བཤད་འདུག་དགོས་གི་མ་རེད། ཁོ་མངོན་སུམ་དུ་མཐོང་ཡོང་གི་རེད། དེ་འདྲ་ཆགས་དེ་རེད། ཨོ་དེ་རེད། དེ་འདྲ་བྱས་ནས་གཟབ་གཟབ་བྱས་ཟེར། ད་དེ་རེད། ད་ཡང་ངས་ཤེས་དགོས་པ་ཞིག་ལ་ངས་བྱས་ཁྱོད་རང་ཚོ་གྱིས་ལབ་གི་མེད། ད་དེ་རེད། ངས་སྐད་ཆ་བཤད་མཁན་ར་སྐད་ཆ་བཤད་པའི་གནས་སྐབས་སུ་ལ་ཁོ་དགྲ་རྡུང་འཕྲུལ་འཁོར་ནང་བཅུག་ཤོག་ལས་དང་གཅིག་པ་གཅིག་རྐྱང་རེད། དགྲ་རྡུང་འཕྲུལ་འཁོར་ནང་བཅུག་ཤོག་དུས་ཁོ་རང་ལ་སེམས་དང་ལྕེ་དང་ཁ་ལྕེ་དང་ལྕགས་ཡོད་མ་རེད། ཁྲག་ཁྲག་ཁྲག་ཟེར་ཏེ་བོད་སྐད་དང་རྒྱ་སྐད་དང་གང་གོ་ན་ཁོ་སླེབས་ཡོང་རེད། ཁོ་དེའི་ནང་གི་ང་རང་ཀ་དཔེ་ཆ་འདི་ཁ་ཤས་མཐོང་། དེ་ནས་དེ་ག་ནང་གི་བླ་མ་ཞལ་ནས་ཁ་ཤས་ཐོས་དེ་སླེབས་ཡོད་དུས་དེ་ཕར་དེ་ནས་ཁོ་ཆུ་རྒྱུག་གིན་རེད་ཟེར་བཤད་ཡོང་རེད་བ། ཨོ་དེ་འདྲའི་འདྲ་ཆགས་དུ་ཡོད་རེད། ད་དེ་འདྲ་ཟེར་བྲིས་པ་ཡིན། ཨོ་དེ་ཡིན་དུས་དེ་འདྲ་ཟེར་ན་ཡག་པོ་འདུག་བསམ་སོང་། ཡ་ད་བླ་སྒྲུབ་ཐག་ཤོར་ན་ཡག་པོ་སོང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ།